རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གསུམ་པའི་མཇུག་བསྡོམས་གཏམ་བཤད་ནང་། དགའ་ལྡན་ཕོ་བྲང་གི་སྐོར་དང་། བཀའ་བློན་འོས་མི་ལྷག་མ་རྣམས་ཀྱི་མིང་འདོན་གནས་སྐབས་ཕྱིར་འཐེན། དེ་བཞིན་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པ་དང་གསུམ་པའི་ཐོག་སྐུའི་སྤྱི་འཐུས་རྣམ་པ་ནས་ཆ་ཤས་ལེན་སྟངས་སྐོར་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། དགའ་ལྡན་ཕོ་བྲང་གི་སྐོར་དེ་གྲོས་ཚོགས་ནང་གླེང་སློང་བྱས་ཏེ་ཏག་ཏག་ཁྱོན་བསྡད་ཀྱི་མི་འདུག་ཨ་ནི་དྲི་བ་ཅིག་བཏང་ཚར་དུས་ཙམ་པ་ལ་ཡང་འཛིན་སྐྱོང་འགན་མ་འཁྱེར་བ་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་མ་འོངས་པ་ཨ་ནི་དགའ་ལྡན་ཕོ་བྲང་གི་སྐོར་དེ་གྲོས་ཚོགས་ནང་ལོགས་ལ་གླེང་མ་དགོས་པ་བྱས། བདེ་སྲུང་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་སྐུའི་སྲུང་བྱ་འགན་ག་རེ་ཡོད་པ་འདི་ག་དེ་དྲི་བ་བཏང་པ་ཡིན་ན་ང་ཚོ་ལན་རྒྱབ་ཡ་བྱས། ད་འདི་ངས་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགའ་ལྡན་ཕོ་བྲང་ནང་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་འདི་མཁྱེན་འདོད་ཡོད་པ་ཡིན་ན་མཁྱེན་ཡག་གི་ཐབས་ལམ་མེད་པ་རྩ་བ་ཉིད་ནས་མ་རེད་ཟེར་ནས་འདི་གཅིག་ད་རིང་གསལ་འདེབས་ཞུས་ན་བསམ་སོང་། འདི་ག་རེ་བྱས་ནས་རེད་ཟེར་ལབ་པ་ཡིན་ན། དགའ་ལྡན་ཕོ་བྲང་ལ་འབྲེལ་བ་བཞག་ཡག་གི་འགན་འདི་འཛིན་སྐྱོང་བཀའ་ཤག་གཅིག་པོ་ལ་ཡིན་ཟེར་ནས་ག་གི་ནང་ལ་འཁོད་ཡོད་མ་རེད། བྱས་ཙང་འཛིན་སྐྱོང་བཀའ་ཤག་གི་ངོས་ནས་དགའ་ལྡན་ཕོ་བྲང་ནང་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་དང་ང་ཚོས་ཤེས་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཡར་སྙན་སེང་ཞུ་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། འདིའི་གི་བརྒྱུད་ལམ་འདྲ་བོ་དེ་དང་འགྲོ་ལུགས་འགྲོ་སྟངས་དེ་ག་འདྲས་ཆགས་ཡོད་མེད་དེ་ཚོ་ངས་ད་གིན་སྙན་སེང་ཞུས་ཚར་བ་ཡིན། ཕྱི་ཟླ་8པའི་ནང་ལོགས་ང་ཚོ་ཚོགས་བྱས་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་བཟོས་ཡོད་བྱས་བྱས། དེ་བཞིན་དགའ་ལྡན་ཕོ་བྲང་ནང་ལོགས་ལ་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་ལ་ལས་བྱེད་འགྱུར་བ་ཐེབས་དུས་ཙམ་པ་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་ལ་དེ་ཚོ་ཚད་ལྡན་བྱས་ནས་གནང་དགོས་ཡ་དེ་གནང་གི་རེད་བསམ་པའི་གི་རེ་བ་ཞུ་གི་ཡོད། ང་ཚོ་ཡིན་ནའི་ད་ག་རང་འགྲོ་ལུགས་འགྲོ་སྟངས་ཅིག་གི་ཐོག་ནས་བྱེད་ཡ་བྱས། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་མཁྱེན་དགོས་ཀྱི་ཡོད་པ་ཡིན་ན་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གྱིས་དགའ་ལྡན་ཕོ་བྲང་ལ་ཡང་འབྲེལ་བ་བཞག་ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་དགའ་ལྡན་ཕོ་བྲང་གི་གནས་ཚུལ་མཁྱེན་དགོས་ཡ་ཡོད་པ་ཡིན་ན་ཁྲིམས་དཔོན་རྣམ་པ་ཚོ་གིས་ཡང་ཐད་ཁྲིམས་ཞིབ་པ་རྣམ་པ་ཚོས་ཀྱི་ཐད་ཀར་ཡང་འབྲེལ་བ་གནང་པ་ཡིན་ན། ཨ་ནི་སྐུ་དབང་ནི་ཡོད་པ་རེད། ཡིན་གཅིག་མིན་གཅིག་འཛིན་སྐྱོང་གི་བརྒྱུད་ནས་ཚང་མ་ཤེས་དགོས་ཡ་གི་གནས་སྟངས་དེ་རྩ་བ་ཉིད་ནས་མ་རེད། དམངས་གཙོའི་ཀ་བ་གསུམ་སུ་ཡིན་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་སྐུ་ཕྱྭ་དང་འབྲེལ་བ་ཡོད་པ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡ་གཅིག་དགའ་ལྡན་ཕོ་བྲང་གནས་ཚུལ་ཡོང་གི་ཡོད་པ་དང་མཁྱེན་ཡག་གི་འདོད་པ་ཡོད་པ་ཡིན་ན་ཚོགས་གཙོ་ཚོགས་གཞོན་གྱི་བརྒྱུད་ནས་སྙན་སེང་ཞུས། ཨ་ནི་དེ་ནས་རྣམ་པ་ཚོ་ལ་མར་གསུངས་བཞག་པ་ཡིན་ན་ཨ་ནི་གྲོས་ཚོགས་འདིའི་ནང་ལོགས་ལ་དགའ་ལྡན་ཕོ་བྲང་སྐོར་ལ་ཡ་གླེང་དགོས་ཡག་གི་གནད་དོན་དེ་ཆགས་ཀྱི་མ་རེད། མ་འོངས་པ་གལ་སྲིད་དྲི་བ་བཏང་པ་འདྲ་བོ་ཕྱིན་པ་ཡིན་ནའི། ད་རིང་གི་འདི་གསལ་བཤད་འདི་ཞུས་པའི་ཐོག་ནས་ང་ཚོ་ལན་གང་ཡང་རྒྱབ་ཀྱི་མེད་ཟེར་ནས་ཞུ་ཡ་ཡིན། དེ་ནས་གནད་དོན་གཅིག་དེ་ད་རིང་གྲོས་ཚོགས་ནང་ལ་བཀའ་བློན་གྱི་འོས་མི་ཐོག་མའི་འཆར་གཞི་བྱས་པ་ཡིན་ན་བཏོན་ཡ་ཡིན། ཡིན་པ་ཡིན་ནའི་ད་རིང་བཏོན་གྱི་མེད། བཏོན་མ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ཁྲིམས་དང་སྒྲིག་གཞི་གི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་ད་ང་རང་རང་ལ་ད་ཐད་ཀར་ལབ་མཁན་དེ་འདྲ་མ་བྱུང་སྟེ། ཡིན་ནའི་བཀའ་བློན་བསྐོས་པ་ཡིན་ནའི་དམ་བཅའ་ཕུལ་ས་གི་གནད་དོན་དེ་འདྲའི་སྐོར་ལ་ཡ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་པ་དེ་འདྲའི་གོ་སོང་། ཨ་ནི་དེའི་གནས་སྟངས་དེ་གཟིགས་ཀྱི་ནི་ཡོད་རེད། གཟིགས་ཀྱི་ཡོད་རེད་དེ་འདི་ལ་ཡ་འགྱུར་བ་བཏང་ཡ་གི་དགོངས་པ་ནི་གྲོས་ཚོགས་ཀྱིས་བཞེས་ཀྱི་མི་འདུག་འདི་བཞེས་ཀྱི་མེད་དུས་ཙམ་པ་ལ་ཨ་ནི་འཛིན་སྐྱོང་ངོས་ནས་ཨུ་ཚུགས་ཞུ་ཡ་གང་ཡང་མི་འདུག་ཨུ་ཚུགས་ཞུ་ཡ་མེད་དུས་ཙམ་པ་ལ་ཨ་ནི་ད་ལྟའི་གི་བཀའ་བློན་འོས་མི་འདྲ་བོ་ཅིག་བཏོན་བྱས་ཡང་དམ་བཅའ་ཕུལ་ས་འདི་སྐོར་ལ་ཡ་གླེང་སློང་འདྲ་བོ་ཆགས་བསྡད་པ་ཡིན་ན་གྲོས་ཚོགས་དང་བཀའ་ཤག་གི་བར་ལ་རྩོད་པ་ཤོར་བསྡད་ཡ་ཅིག་མ་གཏོགས་ཅིག་གིས་ཨ་ནི་ང་ཚོ་ལས་དོན་གྱི་ཐོག་ལ་ཡ་དོ་ཕོག་འགྲོ་ས་རེད། དེ་ཡིན་དུས་ཙམ་པ་ད་རིང་བཀའ་བློན་གྱི་འོས་མི་དེ་འཁྱེར་མ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནས་སྟངས་མཁྱེན་བཞིན་དུ་ཨ་ནི་འགྱུར་བ་བཏང་མ་གནང་དུས་ཨ་ནི་ང་ཚོ་ད་དུང་ཡིན་ནའི་ཕར་ཚུར་བསམ་ཚུལ་འདྲ་བོ་ཆགས་བསྡད་ས་རེད། དེ་བསམ་ཚུལ་མ་ཡོང་ཡག་གི་ཆེད་དུ་གཅིག་པུའི་གི་ཆེད་དུ་ཡིན་མ་གཏོགས་ཅིག་གི་གཞན་པ་བསམ་བློ་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་སྡོམ་རྒྱག་ཡ་འདི་ལ་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་ད་གྲོས་ཚོགས་ཚོགས་དུས་གཉིས་པ་གསུམ་པ་གཉིས་ཀ་རེད། གཉིས་པ་གཉིས་ཀ་གསུམ་པ་གཉིས་ཀ་ནང་ལོགས་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་དངོས་གནས་དྲང་གནས་ཀྱི་ཐུགས་འགན་ཆེན་པོ་བཞེས་སོང་། གྲོས་ཚོགས་འདི་ནང་ལོགས་ལ་ཚང་མ་ལོག་གི་ཆ་ཤས་བཞེས་གནང་སོང་། བཀུར་འོས་སྤྱི་འཐུས་མང་པོ་ཞེ་པོ་ཅིག་གིས་དྲི་བ་མང་པོ་ཞེ་པོ་ཅིག་བཏང་སོང་། ང་ཡི་དེ་བ་ཅིག་དེབ་གཅིག་དང་ལྷག་ཅིག་རྫོགས་སོང་། འོ་འདུག་ཕྱིན་རྫོགས་སོང་དེ་ཡིན་ནའི་ད་དྲི་བ་བཏང་སྟངས་ཀྱི་ཐོག་ནས་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་རེད། རྣམ་འགྱུར་བསྟན་སྟངས་ཀྱི་ཐོག་ནས་རེད། གསོལ་ལྕོག་སྒང་ལ་ཡ་ཞུ་སྟངས་ཀྱི་དེ་འདྲའི་ཐོག་ནས་བསམ་ཚུལ་ཕྲན་བུ་ཕྲན་བུ་ཅིག་ཡོད། ཡིན་པ་ཡིན་ནའི་ད་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཏན་ཏན་མ་འོངས་པ་དགོངས་པ་བཞེས་ཀྱི་རེད་བསམ་གྱི་ཡོད། ག་རེ་ཟེར་ན་ང་ཚོ་ཚང་མ་ལོག་ལ་གྲོས་ཚོགས་ལས་རིམ་འདི་ཐད་གཏོང་འགྲོ་བསྡད་ཡོད་རེད། ཚང་མ་ལོག་གིས་གཟིགས་བསྡད་ཡོད་རེད། ཨ་ནི་མང་ཚོགས་ཀྱིས་ང་ཚོ་སྒྲིག་འཛུགས་ལ་ཡ་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་ན་ང་རང་ཚོའི་གི་བྱེད་སྟངས་ལས་སྟངས་ཚོ་སྒང་ལ་ཏོག་ཙམ་ཅིག་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཡིན་ནའི་དྲི་བ་འདི་གས་འདི་དྲི་བ་ལབ་མཁན་འདི་ལ་ཡག་ཉེས་ཀྱི་གནས་སྟངས་ཡོད་མ་རེད། དྲི་བ་ག་འདྲ་ཅིག་ཕེབས་པ་ཡིན་ནའི་འདི་ལ་ཡ་འགན་འདི་གྲོས་ཚོགས་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་པ་ལ་གང་ཡོད་པ་འདི་གས་འདི་དེའི་ནང་ལ་གསུངས་པ་རེད། གསུངས་པ་འདི་གས་འདི་ལ་འཛིན་སྐྱོང་གི་ངོས་ནས་ཕལ་ཆེར་དྲི་བ་ཅི་ཡང་མ་ཆད་པ་བྱས་ནས་ལན་ཕུལ་ཡག་གི་འབད་བརྩོན་བྱས་ཡོད། ཨ་ནི་ད་དྲི་བ་གཅིག་གཉིས་དེ་འདྲའི་ལྷག་བསྡད་ཡོད་ན་ནི་མི་ཤེས་མ་གཏོགས་གཅིག་གིས་དྲི་བ་ག་ཚོད་བཏང་པ་ཚང་མ་ལོ་ལ་ཡ་ལན་ཕུལ་ཡག་གི་འབད་བརྩོན་བྱས་ཡོད་ཟེར་ནས། འདི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ཡ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་གསལ་བཤད་ཞུས་པ་ནང་བཞིན་བྱས་ནས་གྲོས་ཚོགས་ལ་ཡ་གུས་བཀུར་དང་བརྩི་མཐོང་དང་ཞུས་པའི་ཐོག་ནས་ཨ་ནི་གྲོས་ཚོགས་ལ་ཡ་འགན་འཁྱེར་དགོས་ཡ། རྩིས་རྒྱག་དགོས་ཡ། ལན་རྒྱག་དགོས་ཡ། དེ་ག་ཆ་ཚང་ཅིག་ཞུ་གི་ཡིན་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ད་རིང་གྲོས་ཚོགས་ནང་ལ་སྲིད་སྐྱོང་དེ་ལངས་བསྡད་མཁན་དེ་དང་ཨ་ནི་བཀའ་བློན་རྣམ་པ་ཚོའི་ངོས་ནས་ཨ་ནི་གང་ཐུབ་ཐུབ་ཅིག་ཞུ་དགོས་ཡ་དེ་ཞུས་ཡོད། དྲི་བ་འདི་ཚོ་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཐུགས་འདོད་ཡོད་པ་དེ་ཚོ་གས་གསལ་པོ་ཅིག་ཆགས་པའི་གི་རེ་བ་དང་། གྲོས་ཚོགས་འདི་བརྒྱུད་ནས་མང་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་དེ་འདྲ་གོ་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་མང་ཚོགས་ནང་ལོགས་ལ་གནད་དོན་མང་པོ་ཅིག་སྒང་ལ་གསལ་པོ་ཆགས་ཡག་གི་གོ་སྐབས་བྱུང་སོང་བསམ་གྱི་ཡོད། ཨ་ནི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ལས་སྐུ་ངལ་མང་པོ་བྱུང་ཡོད་རེད། ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་ཡང་ཐུགས་ཆེན་པ་དང་ཐུགས་མ་ཆེན་པ་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རེད། སྐུ་ངལ་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་པ་ཡིན་ནའི་ཨ་ནི་བཟོད་བསྲན་གནང་བྱས་འདུག་བྱས་ནས་སྟངས་འཛིན་གནང་ཡ་དང་། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་དྲི་བ་བཏང་བཞག་པ་དང་དགོངས་ཚུལ་གསུངས་བཞག་པ་ཚང་མ་ང་ཚོས་ཁས་ལེན་ཐུབ་ཡ་ཡོད་མ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་འདི་བྱེད་དགོས་ཀྱི་འདུག་འདི་བྱེད་དགོས་ཀྱི་འདུག་ཚང་མ་དེ་ཚང་མ་ང་ཚོས་བྱེད་ཐུབ་ཡ་ཡོད་མ་རེད། ད་བྱེད་ཐུབ་ཡ་ཡོད་མ་རེད་ཟེར་དུས་ཙམ་པ་དཔལ་འབྱོར་གྱི་གནས་བབ་ཀྱི་རྒྱུ་མཚན་རང་ལ་མ་གཏོགས་ཅིག་གི་གཞན་པ་ང་ཚོ་ལས་ཀ་བྱེད་ཡ་འདོད་པ་མེད་ཀྱི་ཐོག་ནས་མ་རེད་ཟེར་ནས་ཞུ་ཡ་འདི་དེ་ཡིན། ཨ་ནི་དྲི་བ་བཏང་གནང་པ་དང་གྲོས་ཚོགས་ལ་མཉམ་ཞུགས་གནང་པ་དང་ག་རེ་ཟེར་མཉམ་ཞུགས་ཅིག་དེ་ཡས་ཅིག་ག་རེ་ཟེར་རེད། ཁུར་ཆེན་པོ་བཞེས་ནས་མཉམ་ཞུགས་གནང་བ་དང་འདི་གའི་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་མ་འོངས་པ་ང་ཚོ་གྲོས་ཚོགས་ཀྱི་ལས་དོན་ཡིན་པ་ཡིན་ནའི་སྤྱི་པའི་གི་རྩ་དོན་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་རིང་གྲོས་ཚོགས་གྲུབ་བྱས་ཡང་སོ་སོ་སོའི་ཕྱག་ལས་ལ་ཕེབས་ཀྱི་རེད། ང་ཚོ་ཡིན་པ་ཡིན་ནའི་ང་རང་ཚོ་ལས་ཀ་བྱས་བྱས་འགྲོ་ཡས་རེད། ཟླ་བ་6་གི་རྗེས་ལ་ཡང་ང་ཚོ་ཡང་བསྐྱར་མཇལ་གྱི་རེད། ཡང་སྐབས་དེ་དུས་ཙམ་པ་ང་ཚོ་དེའི་བར་གནས་ཚུལ་ག་རེ་བྱུང་བ་དེ་ཚོ་སྐོར་ལ་གྲོས་བསྡུར་བྱེད་ཡ་ཡོང་གི་རེད། ཨ་ནི་ལེགས་པའི་ཆ་ག་རེ་སྐྱོན་ནོར་འཁྲུལ་ག་རེ་ཡོང་གི་ཡོད་པ་ཡིན་ན་གསུང་རོགས་གྱིས། ང་ཚོ་ནོར་འཁྲུལ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཞུ་གི་མེད། མི་རེད། ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་ཡོང་པ་ཡིན་ན་དགོངས་དག་ཞུ་ཡ་གི་བློ་ཁོག་ཡོད་ད། དེ་ཙང་དགོངས་དག་ཞུ་དགོས་ཡ་དེ་ཞུ། ཨ་ནི་ང་ཚོ་མ་འོངས་པ་ཡང་ནོར་འཁྲུལ་བསྐྱར་ལྡབ་མི་ཡོང་ཡ་གི་ལམ་ཁ་ཅིག་སྒང་ལ་འགྲོ་བྱས། ཨ་ནི་གྲོས་ཚོགས་ཀྱི་ལས་དོན་ཚོ་ཡིན་པ་ཡིན་ནའི་མི་མང་ལ་མིག་དཔེ་ལྟ་འོས་པ་དང་། མི་མང་ཚོ་ཡིན་པ་ཡིན་ནའི་དངོས་གནས་ད་ང་ཚོ་ཅིག་དམངས་གཙོའི་ཀ་བ་གསུམ་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ང་ཚོ་ཡིད་ཆེས་ཡོད་པ་བློ་འཁེལ་འོས་པ་ཅིག་གི་ད་སྒྲིག་འཛུགས་དེ་འདྲ་ཞིག་ཆགས་བསྡད་ཤག་ད་ང་ཚོ་སྣང་དག་མི་འདུག་ཟེར་ཡ་དེ་འདྲའི་གི་གནས་སྟངས་ཤིག་སྒང་ལ་ཡ་འགྱུར་ཐུབ་ཡ་ལ་བཀའ་ཤག་ངོས་ནས་རེ་བ་དེ་འདྲ་ཞུ་གི་ཡོད། ཨ་ནི་སྤྱི་འཐུས་ལྷན་ཚོགས་ངོས་ནས་ཏན་ཏན་དེ་འདྲ་ཅིག་ཐུགས་རེ་གནང་གི་ཡོད་ཀྱི་རེད་བསམ་གི་ཡོད། ཨ་ནི་མ་འོངས་པ་ང་ཚོ་ད་ལྟ་ང་ཚོ་ཏོག་ཙམ་ཅིག་ཕར་ཚུར་ཚིག་རྩུབ་པོ་དང་སྐད་མཐོ་དམན་འདྲ་བོ་དེ་འདྲ་ཏོག་ཙམ་ཅིག་བཤད་རེས་འདྲ་བོ་དེ་གྲོས་ཚོགས་ནང་ཡོང་གི་ཡོད་རེད། ཁོ་དགོངས་ཚུལ་མི་འདྲ་ཡོང་གི་ཡོད་རེད། མིའི་གཤིས་ཀ་མི་འདྲ་སྤྱོད་པ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ནའི་བོད་སྤྱི་པའི་རྩ་དོན་ལ་ཐུག་དུས་ཙམ་པ་ང་ཚོ་ཚང་མ་ལོ་ཧ་རུ་བུ་རུ་བྱས་བྱས་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད། འདས་པའི་གི་གནས་ཚུལ་རྐྱང་རྐྱང་ཅིག་སྒང་ལ་ང་ཚོ་བཤད་བསྡད་པ་ཡིན་ན་ནི་ང་ཚོ་རྫོགས་ཡ་ཡོད་མ་རེད་ད། ཁོ་རྙོག་དྲ་ལངས་ཡ་དེ་རྙོག་དྲ་རེད་བ། ད་འདི་ལས་མ་འོངས་པ་ང་ཚོ་དཀའ་ངལ་ག་འདྲས་སེལ་དགོས་ཀྱི་འདུག་མདུན་སྐྱོད་ག་འདྲས་བྱེད་དགོས་ཀྱི་འདུག་འདི་སྒང་ལ་ང་ཚོ་བསམ་བློ་ཡར་མང་ཞིག་བཏང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་རེད་བསམ་གྱི་ཡོད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།